ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་བི་ཌིའོ་གཅིག་བཟོ་དགོས་བསམ་སོང་། གང་ཡིན་ན་ད་ལྟ་རོགས་པ་དང་ང་དང་ཨ་མ་ད་ལྟ་མི་མི་གི་ངའི་སྐྲ་ཨ་མ། སོ་མ་རྒྱག་ལོ། ཨ་ཅག་ལ་སོ་མ་རྒྱག་དེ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 ་ལྟ་ཡིན་ན་ལ་ད་ཆེ། ཨོའི་སོ་མ་རྒྱག་མ་གཏོགས་ཀུ་ཅི་ད། Oh my god. ད་འགྲིག་སོང་ལ་སོང་ཀྱེ། སོ་མ་རྒྱག་མ་གཏོགས་མོ་ནས་ལོ། ཨ་ཅག་རྩེད་མོ་རྩེ་ཆུག་ད། སོ་མ་རྒྱག་རྩེད་མོ་རྩེ་དུས་སྙིང་རྗེ་ཀྱེ་མི་མ་རྩེད་མོ་རྩེ་དུས་ཤི་ད། ད་ཡིན་ད་རོ་ཞིག་རེད་དེ། རོགས་པ་ང་གཉིས་དེ། རོགས་པ་ང་གཉིས་མོག་མོག་ཟས་ནས་ཟ་དགོས་བསམ་སོང་ད། འོ་དེ་བྱས་ནས། ད་ག་སེ་དེ་ད་ལྟ་རེས་བྱས་ནས་དེ་དེ་དེ་སུ་བྱུག་ལ་ཟེར་བ། ཨ་ནི་ཁོ་དེ། ད་ང་འདི་རོ་ཕིན་ལས་སྐྲ་རིང་པོ་ཅིག་ཡོད། སྐྲ་རིང་པོ་རིང་པོ་ཅིག་ཡོད། ཨ་འདི་རོ་ཕིན་ལས་ད། མི་མི། ཨ་ནི་ང་ཡ་ཅཊ་པ་ཊི་ཅཊ་པ་ཊ་ཅཊ་པ་ཊི་འོ་དེ་བཟོས་ཡིན་བྱས་ད། དེ། དེ་དེ་བཟོས་ཡིན། ཡ་མི་ཡ་མི། ཝའི་ཝའི། ཨ་ནི་མོ་ཨ་ལུ་སི་ཊིག་ཡ། ད་བླུག་ཡ་ཡིན་བྱས་ད་དེ་ནང་དེ་བླུག་ཚར་ཡིན་གྱི་སོང་། ཝའི་ཝའི་རེད། ཡ་མི་ཡ་མི་ཟེར་ག་ཆེ་ང་ཚོ། ཝའི་ཝའི་བླུག་ཡིན། ཨ་ལས་སི་པན་ཏུ་བའི་དྲན་པ་རེད་ཤག་ཨ་སམ་དྲན་སོང་ད། ཡིན་ནས་སོང་ལོ་མང་པོ་ཅིག་ལ་ཡིན་ད་རོ་སོན་ནས་སོན་ཡོད། ང་གཉིས་ཀྱི་ཨ་སམ་ར། ཨ་སམ་ལ་དེ་ཤག་ཁ་ལོ་ད། པད་མ་བཀོད་པ་ར་པད་མ་བཀོད་པ། འོ་དེ་སོན་ཡོད། མ་ས་ལ་བླུག་ག་པད་ལ་མོ་པད་མ་ལ་མོ། པད་མ་ལ་མོ། མིང་འདི་ཁྱད་མཚར་འདི་དེ་ཚོ་མི་འདུག་པ་ཁ་ནས་མོ་ལ་སོ། ནང་ནང་ལོ་བསྡད་བསྡད་ར་ཡོད་ཤི་ཡོད་མིང་ནང་ཐུང་དྲན་པ་བྱེད་དེ། སྐད་ཆ་དྲན་པ་བྱེད་སར་དུ་ནང་ནང་རེད་དེ་ལ་ན་ད་ལོ་འགྲོ་ལ་ན་ད། སྣུམ་མ་བླུག་འོ་ར་སྣུམ་དེ་སྙིགས་པ་ཆགས་ཡོང་གི་འདུག་ད་ཉིན་པོ་ཙི་ར་རེད་བྱས་ན། སི་པན་བླུག་ཡ་དྲན་པ་བྱེད་ཤོག་དེ་ཉིན་པོ་ཙི་ར་རེད་བྱས་ད། ངས་སྐད་ཆ་གཅིག་ལབ་འོ་ཁྱོད་ཚོ་ལ། ང་འཁྱམ་པ་ལི་དུ་མ་ལ་མ། ནང་ནང་ལོ་བསྡད་བསྡད་ནས་དངོས་གནས་སུ་ཀོ་རོ་ན་ཡ་མ་ན་ན་ཡོད་དངོས་གནས་སུ་ཧོམ་སིག་ནེས་ཆ་ནས་ན་ནས་ཤི་སར་གྱི། ད་ན་ཤི་ནས་འཁྱམ་པ་འགྲོ་ཡིན་ད་ཕྱི་ལོ་ལ་དངོས་གནས་ལ་སྔན་མ་ནས་ནང་ནང་ལོ་བསྡད་བསྡད་ཡིན་ད་ར། ཏིས་ད་བན་ཏེ་ར་ཉི་མ་གཅིག་ཉི་མ་གཅིག་སུ་མ་ར་ཉིན་གུང་ནས་ནས་མོག་མོག་མཉམ་དུ་ཟ་ཡ་ལ་ཉན་བསྡད་ཡིན་མ་གཏོགས་གཞན་པ་ཡིན་ད་ག་སེ་འཁྱམ་པ་ལི་མེད་ད་དོ། དངོས་གནས་ནང་ནང་བསྡད་ན་ཤི་ས་རེད་ཀྱང་དངོས་གནས་སུ། སྒོ་ཡོད་ན་ཡི་རེད་ཡ། ཆ་སྒང་ལ་འགྲོ་རྒྱུ་ཡོད་ད་ར་ཡིན་ན་རེད་ཡ་སྐྱིད་པོ་མི་འདུག་ཡ། སྐད་ཆ་བཤད་ས་རེད་མི་སྐྱིད་རོགས་ཞིག་ཡོད། འོ་ནས་ང་ཕྱི་ལོགས་ལ་མང་པོ་འགྲོ་ཡི་མེད་ད་གོ་ནས་ཁ་སང་གོ་ནས་བི་ཌིའོ་ནང་ལ་ང་ཀྲོ་ལི་དུ་ཀན་འགྲམ་ལ་འགྲོ་ད། ནས་འོ་དེ་གཅིག་པོ་འགྲོ་གི་ཡོད་ད་ད། འོ་དེ་མཚམས་མཚམས་འགྲོ་གི་ཡོད་དངོས་གནས་ནས། ཁ་སང་བི་ཌིའོ་སྟོན་དུས་འོ་དེ་གཅིག་པོ་འགྲོ་ཡི་ང་ནམ་རྒྱུན་ནས་འགྲོ་ཡི་ངོ་མེད་ཕྱི་ལོགས། གཟབ་གཟབ་ཡོད་བྱེད་ཀྱི་ཡོད་ད་ར་ད་ལྟ་ནས་ང་སེ་ནི་ཊའི་ཛར་དང་ཚང་མ་ཁྱེར་ནས་འདི་ཡོད་ད་དེ། ནས་འདི་ད་ད་འདི་ད་གཏོར་ཡ་ར་བེག་ལ་དེ་ཚོ་གཏོར་ར་ཨ་ནི་ལག་པ་དང་བཀྲུས་ཚང་མ་བྱས་ཚར་ང་ཚོ་ཡོད། སེབ་ཊི་བྱེད་ཀྱི་ཡོད་ད་སེབ་ཊི་མ་བྱེད་མ་གཏོགས་ལབ་ཡ་བྱེད་ཡོད། ཁ་མེད་ན་འབྲི་ཡ་བྲིས་ད་འོ་འདི་དེ་ཚོ་གང་ཞིག་སེབ་ཊི་བྱེད་ནས་འབྲི་གི་ཡོད་ན། ད་གང་ཞིག་ད། ཡིན་ན་རེད། མ་བྲིས་ལོ། བྲིས་ན་བྲིས་ཆོག་པར་དེ་ཡ་ཡིན་ན་རེད། དེ་ངས་ནི་ལ་བཤད་ཡིན་ད་ཡིན་ནས་ཁྱེད་ཚོ་མ་བྲིས་ངེས་ལ། བྲིས་དུས་བ་ནི་བསམ་བློ་བཏང་ནས་ད་བྲིས་ར། ཨ་ནི་ད། ཨ་མ། बचपन याद दिला दिया དངོས་གནས་སུ། ཨེ་འདྲ་རོ་མང་པོ་དཔེ། ང་ཚོ་པད་མ་བཀོད་པ་ལ་ན། ཡོང་ནང་ལས་ར་ཡོང་ནང་ཡོད་ཟེར་ཞིག་ཡོད་ཆུ་ཡོད་ག་དེ། ཟ་ངེ་འགྲོ་ཟེར་ཁྱོད་ཚོ་ཟ་ངེ་འགྲོ་ཟེར་ཀུས་ཀོ། དེ་ཟ་ངེ་འགྲོ་ཟེར་ཁྱོད་ཚོ་ལ་ད། དེ་ཀུས་ཀོ་ཀྲུག་ཀྲུག་ཀྱང་། Oh my god ཁ་ཆུ་ཁང་སང་ང་ད་ཡོད། ཟ་ངེ་འགྲོ་ཟེར་ལ་ད་ལ་ཡ་ཅིག་ཡོད། སར་པ་རའི་ཛི་སྤྲད་འདུག་དེ་ང་ལ་བེ་ཇ་སྤྲད་སྐད། ཟླ་བ་གཅིག་གཉིས་ཞུ་ལ་ངས་མ་ནི་བཏུང་མེད་ཟླ་བ་གཅིག་དུས་སུ་ལོ་འགྲོ་གི་ཡོད་ཀྱི་རེད། བེ་ཇ་རས་ཨེ་thank you. Coffee with Yamki. Cheers. ད་ང་ ཚོ་ཟ་ཡ་རེད་བྱས་ཏེ། ཧ་ཟེར་ན། ཨིན་ཅ་མི་མ་ལམ་ལ། ག་འདྲ་ཆ་ཡིན་ན་ཧ་མོ། ནམ་རྒྱུན་ཟོས་ཟིན་ཡོད། ཅོ་ནང་ཅ། ཟོས་མེད་ན་ནམ་རྒྱུན་ནས་ཟོས་མྱོང་མ་མེད་དེ། ཚང་མ་ཟོས་ཟིན་ཡོད། འགྲིག་ཤག་ད་སོ་སོ་ཟོས་མྱོང་སོ་སོ་ཟོས་ཡོད་ག་ལ་འོ་ལ་འགྲིག་ཤག་ཏག་ཏག་རོ་རོ་ཡིན་ན། ཨ་ནི་ང་ཚོ་ཟ་ཡོང་དུས་ན་ཐ་མ་ནང་ནས་མི་བྲིས་ལ་མོག་མོག་ཟ་རྒྱུ་ཨ་སྟོན་འོ་ལ། དེ། མི་མི་ཏ་ད་ཞིག་གི་ཟ་དེ་འདུག་བྱས། ཨ་ནི་དེ་ང་ཚོ་དེ་ཨ་ལུ་ཚང་མ་ཟོས་ཚར་ཡིན་ད། ཨེ་འདི་འགྲོ་རེད་ཤག་ད། ཨེ་འདི་འགྲོ་རེད་ཤག་བྱས་ད། ང་ནི་ལྐོག་གཏོང་དེ་སོབ་སོབ་བྱས་ནས་དེ་མོ་ནི་གད་མོ་ཤོར་དེ། མོག་སང་ཁང་ཚ་སོ་བྱས། ཙེ་མོག་མོག་ཟོས་རེད། ཨ་ནི་དེ་མོག་སང་ཅིག་ཁང་ཚ་སོ་ཡོ། གཞན་པ་དེ་དེ་སོས། ཨ་ལུ་སོས། ཨ་ལུ་བཙོས་དེ་རེད། ཨ་ནི་དེ། ཨེ་འདི་རོ་རེད་ད། ད་མོའི་ལབ་ཀྱི་ག་འདོད་ཙི་ཙི་མོ་ག་འདོད་ཙི། ཁྲོས་རུས་ཀྱི། དེ་མོའི་ཟེར་གྱི་རེད་ཆེ། དེ་ད་ང་ཉལ་དུས་ཐང་ཆད་སྐད་མོག་མོག་བཟོས་གི་བཟོས་གི། མོག་མོག་ཚང་མ་བཟོས་ཚར་ཡིན་ཆེ། ཨ་ནི་དེ་གཏུབ་ནས་བཞག་ཡིན་པ། མོ་གི་ཊ་མ་ཊོ་སུ་མིན་བཟོས་འོ་ལ་སོ། ཡ་མི་ཡ་མི་ཨ་ལུ་སོས་ཏེ། མི་མི་ད་ལྟ་གཞི་ནས་ལངས། མི་མི། ད་ལྟ་གཞི་ནས་ལངས། ད་ཅི་ནས་ཉལ་དེ་སྐད་ང་ཚོ་མོག་མོག་བཟོས་དེ་འདུག་དེ་དུས་ད་མོ་དེ་བཟོས་ཏེ་ཤ་སུ་ལུ་བཟོས་ཏེ་འདུག་ང་ཚོ་གསུམ་ཁ་ལག་གྲོད་པ་བོས་སུ་ཤི་རྒྱུ་བརྙན་པ་དེ་ཚོ་ཟ་ར། ད་ང་ཚོ་དེ་བཟོས་ཚར་ཡིན། དེ་མོག་མོག་ང་ཚོ་གཉིས་ཀ་ཞེ་དྲག་ཡག་པོ་བཟོས་ཤིང་མེད་ར། འོ་དེ་ཕྱི་ནས། ད་ག་འདྲ་ཡིན་ན་བི་ད། མོག་མོག་ཌི་ཛའིན་ག་འདྲ་ཡིན་ན་བི་ཟ་དུས་སྐབས་ད་གྲོད་པ་རྒྱག་ན་གྲོད་པོར་ད་ཞིམ་པོ་ཡོད་ན། ཨ་ནི་སུ་བིན་ཡ་མི་ཡ་མི། ཨ་ནི་སུབ། དེ་ལ་བི་མོག་མོག་ཡོད་རེད་ཆེ། མོར་མོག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 ་མོར་མོག་མོག་ལ་ཞིག་ཡོད། ད་ཟ་དེ་ཡོད། མོ་ཡོད་སུ་བིན་ག་འདྲ་ཟེར་ད་ལྟ། One, two, three. ཞིམ་པོ་བཟོས་ཤག་ཁ་ཚ་བོ་ཞེ་དྲག་མི་འདུག་ར། འགྲིག་ཤག་ཡིན། ངས་ད་སུ་ཡོད་ལུ་ལེན་པ། ཁ་ཚ་སྤྲད་བཟོས་ལེན་པ། འགྲིག་ཤག་ཡིན་ན། བཏུང་ཚར་ཡིན། ཟ་ཚར་ཡིན། ཟོས་དུས་བབ་ཡོད་ག་འདྲ་གསུམ་བཞི་སྐོར་ཟེར་ར་དངོས་གནས་ནས། ད་ཟོས་ཁོ་རང་མ་ད་ཡིན་དེ་འགྲོ་ཁ་མ་འགྲོ་རྐྱང་ར། ཟ་ཡ་ལ་ཡོད་སྐར་མ་15་མ་གཏོགས་འགོར་མ་སོང་། འདི་ད་འཇོག་རེད་བྱས། ཁ་ལག་ཟ་ར་ཁ་ལག་ཞིམ་པོ་འདི་ཚོ་ཟོས་ར། མང་པོ་འགོར་གི་ད། ཟ་ར་ལམ་སང་རེད་ཤག नाइंसाफी हो गया ये तो ལབ་ཡ་ཅིག་རེད། नाइंसाफी हो गया। ཨ་ཡོ་ད་ཚ་སོང་། ཨ་ནི་ང་ནང་སླེབས་ཚར་ཡིན། ཨ་ནི་ནང་སླེབས་ཨ་ནི་སྤུན་ཀྱག་བུ་མོ་ལ་མོག་མོག་འགྲོ་ཁྱེར་ནས་སླེབས་ཡིན་པ་དེ། ཨ་ནི་ཁོང་ཚོ་མོག་མོག་ཟ་བསྡད་ཤག་ཨ་ནི་ང་ཚོ་དེ་རིང་ད་ག་རང་རེད། ད་ག་སེ་འདི་དུས་ཚོད་མཉམ་དུ་འཁེལ་འགྲོ། ཨ་ནི་དུས་ཚོད་མཉམ་དུ་འཁེལ། ཨ་ནི་ད་ག་སེ་མོག་མོག་འགྲོ་བཟོས་ནས་ཟ། ཁ་མ་འགྲོ་རྐྱང་འོ་དེ་བྱས་ནས་ད་ག་སེ་མོག་མོག་བཟོས་ནས་ཟ་ཡིན་པ། This time spend བྱེད་ཆེད་དུ་ལས་ཅིག་ཡོད། ཡ་ཡ། ཨ་ནི་ངའི་བི་ཌིའོ་སྣང་བ་འགྲོ་ཡིན་ན་ག་བྱས་རེད། ཁྱེད་ཚོ་ཚང་མ་ཧ་གོ་དང་ཧ་གོ་དང་གོ་བཞིན་པ་རེད་ལབ་ཅིག་ཡ། སྣང་བ་འགྲོ་ན་འོ་དེ་ཚང་མ་བྱས་ལོ་ལབ་ཅིག་ཡ། ཡ་ཡ། Good night. ཚེ་རིང་། ད་ང་ཉལ་ཡིན་བྱས། ཡ་ཡ། ཨ་ནི་ཚང་མ་ལ་ཚེ་རིང་།